ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་11དང་། ཕྱི་ལོ་2024ལོའི་ཟླ་བ་དྲུག་པའི་ཚེས་17རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་ལ་དཔལ་ལྡན་ཚོགས་གཞོན་མཆོག་གིས་བི་ཧར་མངའ་སྡེའི་གྲོས་ཚོགས་གོང་མའི་ཚོགས་གཙོ་ཟུར་པ་སྐུ་ཞབས་རཱན་ཅན་དྲ་པུར་བེ་མཆོག་དང་མཇལ་འཕྲད་གནང་བའི་སྐོར་དང་། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ཏེ་མི་ལོ་66འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་བོད་མི་མང་སྤྱི་འཐུས་ཁག་ཅིག་ལྷན་ཞུགས་གནང་བའི་སྐོར། འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་བསྟན་འཛིན་ལམ་བཟང་ལགས་འདས་གྲོངས་སུ་གྱུར་བར་གཞུང་འབྲེལ་མྱ་ངན་གུས་འདུད་ཞུས་པའི་སྐོར། ཨོག་ལན་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་རྒྱ་ནག་གི་བློན་ཆེན་ལི་ཆང་ལ་ངོ་རྒོལ་གནང་བའི་སྐོར། ཨ་ཕ་གསེར་གྱི་ཕོར་པ་ཞེས་བོད་མིའི་སྐྱེས་པ་ལོ་ན་40ཡན་གྱི་རྐང་སྤོལ་འགྲན་བསྡུར་དབུ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་རྒྱ་གར་བི་ཧར་མངའ་སྡེའི་གྲོས་ཚོགས་གོང་མའི་ཚོགས་གཞོན་ཟུར་པ་སྐུ་ཞབས་རཱན་ཅན་དྲ་པུར་བེ་མཆོག་དང་ཁོང་གི་དགུང་ཟླ་དང་ནང་བཞིན་བི་ཧར་གྱི་RJDསྲིད་དོན་ཚོགས་པའི་ཚོགས་མི་དང་ས་གནས་ཀྱི་ཧིན་བོད་མཛའ་འབྲེལ་ཚོགས་པའི་རྒྱལ་ཡོངས་མགྲིན་ཚབ་པ་སྐུ་ཞབས་ཀེ་བི་པྲ་སཱད་ལགས་བཅས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཆེད་ཕེབས་གནང་ཡོད་པ་དང་། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་སྤྱི་འཐུས་རྒྱུན་ལས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ནས་དགའ་བསུའི་སྣེ་ལེན་ཞུས་ཡོད་པ་རེད། མཇལ་མོལ་སྐབས་སུ་དཔལ་ལྡན་ཚོགས་གཞོན་མཆོག་གིས་བོད་དང་བི་ཧར་མངའ་སྡེའི་བར་ལ་ལོ་རྒྱུས་དང་ཆོས། རིག་གཞུང་སོགས་ཀྱི་འབྲེལ་བའི་སྐོར་དང་བོད་ཀྱི་ས་ཁམས་ཆབ་སྲིད་ཀྱི་གལ་གནད་སྐོར་ལ་གསུངས་ཤིང་། བི་ཧར་མངའ་སྡེའི་གྲོས་ཚོགས་སུ་བོད་དོན་དང་འབྲེལ་བའི་གནད་དོན་སྤྱི་དང་། ལྷག་པར་དུ་རྒྱ་ནག་གཞུང་གིས་རྒྱལ་བའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཐེ་བྱུས་བྱེད་བཞིན་པར་མཚམས་འཇོག་ཡོང་ཐབས་སྐོར་ལ་གླེང་སློང་དང་། མངའ་སྡེའི་ནང་སུ་གནས་སྐོར་དུ་ཕེབས་མཁན་ནང་པའི་ཆོས་ཞུ་བ་རྣམས་དང་ས་གནས་བོད་མིའི་སུད་ཚོང་བའི་བདེ་སྡུག་ཐད་ལ་མཐུན་འགྱུར་རམ་འདེགས་ཡོང་བའི་རེ་སྐུལ་ཞུས་འདུག། བཞུགས་སྒར་དུ་ཕེབས་པའི་སྐུ་མགྲོན་ཁོང་རྣམ་པས་ཉིན་དེར་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་ཡང་མཇལ་འཕྲད་གནང་ཡོད་པ་རེད། ཁ་སང་རེས་གཟའ་ཉི་མའི་ཉིན་བཞུགས་སྒར་ལྷ་རྒྱལ་རིར་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ཏེ་མི་ལོ་66འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་དང་། དུས་དྲན་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་རྣམ་པ་སོགས་ལྷན་ཞུགས་གནང་འདུག། མཛད་སྒོའི་ཐོག་ལ་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཀྱིས་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་དུ། རྒྱལ་གཅེས་དཔའ་བོ་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་ལགས་ཀྱི་དབུ་ཁྲིད་འོག་ལ་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་ནས་དཔའ་རྒོད་རྣམས་མ་གྲོས་བསམ་པ་གཅིག་མཐུན་གྱིས་ཕྱི་ལོ་1958ལོའི་ཟླ་བ་དྲུག་པའི་ཚེས་16ཉིན་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་བཙུགས་གནང་བ་དང་། ཕྱི་ལོ་1959ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རྒྱ་གར་འཕགས་པའི་ཡུལ་དུ་བྲོས་བྱོལ་དུ་ཕེབས་སྐབས། བསྟན་སྲུང་དྭང་བླངས་དམག་གིས་ཕེབས་ལམ་གཙང་སེལ་དང་བྲོས་ལམ་སེལ་བ། རྗེས་འདེད་རྒྱ་དམག་སྟོང་ཕྲག་མང་པོར་འཐབ་རྒོལ་རིམ་པ་བྱས་ཡོད་ལ། རྒྱལ་བའི་སྐུ་རྗེས་ངན་སོང་གི་ཞབས་འདེགས་རླབས་ཆེན་བསྒྲུབས་གནང་ཡོད་སྐོར་གསུངས་ཤིང་། ཕར་རྒོལ་གྱི་བརྒྱུད་རིམ་ཁྲོད་དུ་རྐྱེན་འདས་སུ་གྱུར་བ་རྣམས་ལ་མྱ་ངན་གུས་འདུད་ཞུས་འདུག། གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཏེ་ཕྱི་ཚེས་14ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སྡེ་འགན་བསྟན་འཛིན་ལམ་བཟང་ལགས་ཉིན་གུང་ཆུ་ཚོད་2པ་མ་ཟིན་ཙམ་ལ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་དང་། ཉིན་དེར་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་ཀྱིས་འདས་པོ་ཁོང་གི་ཆེད་དུ་སྨོན་ལམ་གསུང་འདོན་གནང་བ་དང་སྦྲགས། མྱ་ངན་གུས་འདུད་མཚོན་ཕྱིར་དབུས་ལས་ཁུངས་ཁག་ལས་མཚམས་བཞག་ཡོད་པ་རེད། རང་ལོ་41ཙམ་ཡིན་པའི་འཕྲོད་བསྟེན་ལས་བྱེད་བསྟན་འཛིན་ལམ་བཟང་ལགས་ཕྱི་ལོ་2010ལོ་ལ་གཞུང་ཞབས་ཁོངས་སུ་འཛུལ་ཞུགས་ཀྱིས། ཐོག་མར་སྤུར་བ་ལ་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་དྲུང་དུ་བཀོད་སྒྲིག་དང་། ཕྱི་ལོ་2012ལོའི་ཟླ་བ་ལྔ་པའི་ཚེས་22ནས་ཕྱི་ལོ་2013ལོའི་ཟླ་བ་ལྔ་པའི་ཚེས་16བར་ཆད་ཕོག་ནད་དགོངས། ཕྱི་ལོ་2013ལོའི་ཟླ་བ་10པའི་ཚེས་1ཉིན་ཤེས་རིག་ལས་ཁུངས་དུ་གནས་སྤོས། ཕྱི་ལོ་2014ལོ་ལ་ལས་དོན་གནས་རིམ་ཐོག་ལ་གནས་སྤར། ཕྱི་ལོ་2019ལོ་ལ་སྡེ་འགན་གནས་རིམ་དུ་གནས་སྤར། ཕྱི་ལོ་2020ལོ་ལ་སྐད་ཡིག་ཁྱབ་ཁོངས་བར་བརྒལ་ལས་བགོས་སྡེ་ཚན་དུ་གནས་སྤོས། ཕྱི་ལོ་2022ལོ་ལ་ཟླ་དྲུག་དམིགས་བསལ་ཕོགས་མེད་གུང་སེང་། ཕྱི་ལོ་2022ལོའི་ཟླ་བ་10པའི་ཚེས་17ཉིན་འཕྲོད་བསྟེན་ལས་ཁུངས་སུ་གནས་སྤོས། ཕྱི་ལོ་2023ལོའི་ཟླ་བ་བརྒྱད་པ་ནས་ཟླ་གྲངས་དྲུག་གི་རིང་ལ་དམིགས་བསལ་ཕོགས་མེད་ནད་དགོངས། ཕྱི་ལོ་2024ལོའི་ཟླ་བ་དང་པོའི་ཚེས་17ཉིན་ལ་འཕྲོད་བསྟེན་ལས་ཁུངས་སུ་ལས་བྱ་སྔ་སྣུར་ཞུས་པ་སོགས་ཁྱོན་ལོ་ངོ་12ལྷག་གི་རིང་ལ་སྲི་ཞུ་བསྒྲུབས་ཡོད་པ་རེད། ཉེ་ལམ་ཕྱི་ཚེས་13ཉིན་རྒྱ་ནག་གི་བློན་ཆེན་ལི་ཆང་ནེའུ་ཙི་ལན་གྱི་གྲོང་ཁྱེར་ཝེ་ལིང་ཏོན་དུ་ཕྱིན་ཏེ། ཕྱི་ཚེས་14ཉིན་ཨོག་ལན་དུ་སླེབས་པ་དང་བསྟུན། ཨོག་ལན་བོད་མི་གཙོ་བོར་གྱུར་པའི་བོད་དོན་རྒྱབ་སྐྱོར་བ་རྣམས་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་དང་རང་དབང་དགོས་སྐོར་གྱི་ཞི་བའི་ངོ་རྒོལ་གནང་ཡོད་པ་རེད། སྤྱིར་རྒྱ་ནག་གི་བློན་ཆེན་ལི་ཆང་ནེའུ་ཙི་ལན་དུ་མ་སླེབས་གོང་། ཨོག་ལན་བོད་རིགས་ཚོགས་པ་ནས་ཡུལ་དེའི་སྲིད་བློན་སྐུ་ཞབས་ཀྲི་སི་ཊོ་ཕར་ལུག་སན་མཆོག་གི་མཚན་ཐོག་ཞུ་ཡིག་ཅིག་ཕུལ་ཏེ། འགོ་ཁྲིད་རྣམ་གཉིས་མཇལ་འཕྲད་སྐབས་སུ་བོད་དོན་སྐོར་ལ་ངེས་པར་དུ་གླེང་སློང་ཡོང་བའི་ཞུ་འབོད་གནང་འདུག། ཞུ་ཡིག་དེའི་ནང་ལ་ནེའུ་ཙི་ལན་གཞུང་ནས་རྒྱ་ནག་གཞུང་ངོས་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་སྒྲིག་འཛུགས་བར་ལ་གྲོས་མོལ་བསྐྱར་མཐུད་ཡོང་སླད་སྐུལ་འདེད་གཏོང་གནང་ཡོང་བ་དང་། རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་གཙོས་པའི་རང་དབང་ཅན་གྱི་ཞིབ་འཇུག་ཚོགས་སྒེར་རྣམས་ལ་རང་དབང་སྒོ་ནས་བོད་ནང་གི་གནས་སྟངས་རྟོག་ཞིབ་སླད་བོད་དུ་བསྐྱོད་བཅུག་དགོས་པ། རྒྱ་ནག་གཞུང་ནས་བོད་ནང་གི་བོད་ཕྲུག་རྣམས་ཕ་མ་དང་ཁ་བྲལ་དུ་བཏང་ནས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་བཙན་དབང་གིས་སློབ་འཇུག་བྱེད་རྒྱུ་མཚམས་འཇོག་དགོས་ལ། གཏན་འཇགས་སློབ་གྲྭ་དེ་དག་སྒོ་བརྒྱབ་དགོས་པ། རྒྱ་ནག་གཞུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་ཕྱོགས་ལ་ཐེ་བྱུས་མཚམས་འཇོག་དགོས་པ། རྒྱ་ནག་གཞུང་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གིས་གཙོས་པའི་ནང་མིའི་སྐུ་འཁོར་ལྷན་རྒྱས་མྱུར་དུ་གློད་གྲོལ་གཏོང་བ་སོགས་ཀྱི་ཐད་ལ་སྐུལ་འདེད་ཡོང་བའི་ཞུ་འབོད་གནང་འདུག། ཁ་སང་རེས་གཟའ་ཉི་མའི་ཉིན་པཱ་ལགས་རྐང་རྩེད་སྤོ་ལོའི་ཚོགས་པའི་གོ་སྒྲིག་འོག་ལ་རྒྱ་གར་བྱང་ཕྱོགས་ཀླེ་མེན་ཊོན་དོན་གྲུབ་གླིང་གཞིས་ཆགས་སུ་ཨ་ཕ་གསེར་གྱི་ཕོར་པ་ཞེས་བོད་མིའི་སྐྱེས་པ་ལོ་ན་40་ཡན་གྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་དབུ་འཛུགས་གནང་ཡོད་པ་རེད། རྐང་སྤོལ་འགྲན་བསྡུར་གྱི་དབུ་འབྱེད་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་། ལྡེ་ར་ལྡུན་ས་གནས་འགོ་འཛིན་དོན་གྲུབ་རྒྱལ་པོ་ལགས། དོན་གྲུབ་གླིང་ས་གནས་ཀྱི་དྲུང་ཆེ་བླ་མ་ཕུན་ཚོགས་ལགས། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ལས་འཁྱུར་འགན་འཛིན་བསྟན་འཛིན་རིན་ཆེན་ལགས་གཙོ་བཞུགས་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོ་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ཐེངས་འདིར་ལོ་ན་40་ཡན་གྱི་སྐྱེས་པ་ཚོའི་འཕྲོད་བསྟེན་རང་ལ་དམིགས་པའི་རྐང་སྤོལ་འགྲན་བསྡུར་དབུ་འཛུགས་གནང་བར་ཡི་རངས་དང་འབྲེལ། རྩེད་འགྲན་འདིའི་བརྒྱུད་ནས་ལོ་ན་40་ཡན་གྱི་རྩེད་འགྲན་པ་ཁོང་རྣམ་པའི་ཟས་དང་སྤྱོད་ལམ་བསྟེན་ཕྱོགས་ཐད་ཕན་ཐོགས་གང་ལེགས་འབྱུང་ངེས་ཡིན་པ་གསུངས་ཡོད་པ་རེད། ད་ད་ལྟ་དེ་ལ་ཡར་ཕེབས་བསྡད་མཁན་མི་200 300 ད་300་ཟིན་མ་ཟིན་ཞིག་འདུག། དེ་གས་དེ་ཆ་ཚང་ང་ཚོ་རྒྱ་གར་གྱི་ནང་ལོགས་ལ་ཡ་འགན་ལྟེ་བ་འཁྱེར་མཁན་གྱི་མི་རྐྱང་རྐྱང་། ལོ་40་ཡན་འདབ་དེ་གས་དེ་ནང་གི་པཱ་ལགས་དངུལ་བཟོ་མཁན་ལྟེ་བ། སྤྱི་ཚོགས་ཀྱི་ནང་ལོགས་ཡིན་ན་བརྒྱ་དཔོན་བཅུ་དཔོན་ནས་བྱས་ས་གནས་འཐུས་མི་ཚོགས་འདུའི་བར་དུ་ཡ་འགན་འཁྱེར་མཁན། རང་བཙན་ལས་ཁུངས་ལ་ཆ་ཚང་འགན་འཁྱེར་བྱས་ནས་སྤྱི་ཚོགས་དང་སོ་སོ་ནང་མི་དང་དེ་ལ་ཡ་གལ་ཆེ་བའི་མི་སྣ་དེ་ལོ་40་ཡན་ང་40་ཡན་འདབ་དེ་གས་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་གས་ཀྱི་འཕྲོད་བསྟེན་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་བུ་ཚོ་ལ་པྲོ་སི་ཊེཊ་ན་ཚ། ཕེ་ཊི་ལི་ཝར། ཤུ་གར། ཨ་ནི་ཐ་མག་མང་པོ་མཆོད་ན་ཨ་ནི་ལང་པྲོ་བླེམ་རེད་བ། ཨ་སི་ཐ་མ། ད་ན་ཚ་མང་པོ་ཞེ་པོ་ཅིག་རེད་བ། ཨ་ནི་ཌའི་བི་ཊིས། ད་ན་ཚ་མང་པོ་ཞེ་པོ་ཅིག་45 40་གི་རྗེས་ལ་ཡ་སླེབས་ཡོང་བའི་རྐྱང་རྐྱང་རེད། ད་དེའི་གི་སྔོན་འགོག་ལྟེ་བ་དེ་ཨ་ནི་ལུས་ལ་ཡ་འཁྲུག་ཆ་དོད་པོ་བྱས་ཅན་ཅིག་རྒྱུག་ཤར་གློད་ཡ་འདྲ་བོ་དང་རྩེད་མོ་རྩེ་ཡ་འདྲ་བོ་དང་། ད་དེའི་གི་སྔོན་འགོག་ལྟེ་བ་དེ་དེ་ཆགས་བསྡད་ཀྱི་ཡོད་རེད། ད་ནམ་རྒྱུན་ནས་ཤུ་གར་དང་དེ་གི་རིགས། དེ་ལ་བལྟས་བྱས་ནས་ད་ལྟ་ཡོང་རྒྱུ་གི་ཉི་མ་10་དེ་ནང་ལོགས་ལ་ད་དེ་ལ་མ་ཡོང་སྔོན་ལ་ཟླ་བ་གཅིག་གཉིས་རྣམ་པ་ཚོ་སྦྱོང་བརྡར་གནང་ཡོད་ཀྱི་རེད། དེའི་གཟུགས་པོ་ལ་ཞེ་པོ་ཕན་ཡོད་རེད། ད་དེ་ཞུགས་ཞུགས་རིང་ག་ཉི་མ་10་ཅིག་རྣམ་པ་ཚོ་ཡ་གཟུགས་པོ་འཁྲུག་ཆ་དོད་པོ་ཞེ་པོ་བསྡད་དུས་སྐབས་ལ་རྣམ་པ་ཚོས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། སྙུང་གཞི་འགོ་ཚུགས་ཡག་གི་ན་ཚ་འགོ་ཚུགས་ཡག་གི་སྒོ་དེ་མར་བཀག་གི་ཡོད་པ་འདི་ད་གསལ་པོ་རེད། ཨ་ཕ་བོད་ཀྱི་རྐང་རྩེད་སྤོ་ལོའི་སློབ་སྟོན་པ་ཀརྨ་འཕྲིན་ལས་དངོས་གྲུབ་ལགས་ཀྱིས་ཨ་ཕ་གསེར་གྱི་ཕོར་པ་ཞེས་པའི་རྐང་སྤོལ་འགྲན་བསྡུར་འདི་ཡི་རྒྱབ་ལྗོངས་དམིགས་ཡུལ་སྐོར་ལ་ངོ་སྤྲོད་གནང་གསལ། ད་ཨ་ཕ་བཙུགས་དགོས་ཡ་ཅིག་ཡོད་རེད་བ། ཨ་ཕ་བཙུགས་དགོས་ཡ་སྤྱིར་བཏང་ང་ཚོ་ཊི་ཨེན་ཨེ་སི་ལ་སྤྱིར་བཏང་ཁོ་རང་ལས་འགུལ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་དེ་40་plus དེ་གའི་ལོ་ན་རྒན་པ་དེ་གའི་ལ་ཡ་དེ་འདྲའི་གོ་སྐབས་ཅིག་དགོས་ཀྱི་འདུག་སྔོན་མ་ང་ཚོ་བསམ་བསྡད་ཀྱི་ཡོད་རེད། ཨ་རི་ཁག་ལ་ཡ་ང་ཚོ་40plus ཅིག་བཙུགས་ཡོད་རེད། ཡིན་ནའི་འདི་ནང་བཞིན་གྱི་བཙན་བྱོལ་ནང་ལ་ཡ་40plus གི་ཊོར་ན་མེན་ཊི་དེ་འདྲ་ཅིག་བཙུགས་ག་འདྲ་རེ་བྱས་ཡོང་བསམ་གྱི་བཙུགས་ཐུབ་པ་ཡིན་ན་སྙིང་རྗེ། ད་ད་ལྟ་40plus འདི་གའི་ནང་ལ་ཡ་དམག་མི་རྙིང་པ། གཞུང་གི་ལས་བྱེད་རྙིང་པ། ཚོང་པ། ད་ག་ནང་བཞིན་མང་ཆེ་གཞིས་སྒར་ནང་ལ་ཡ་ཨ་ནི་ཅིག་ནང་གི་པཱ་ལགས་ཡིན་མཁན་དེ་འདྲས་ལ་ཡ་ཁོ་ཚོ་མང་ཆེ་ལ་ཡ་རྩེད་མོ་གི་སོ་སོ་སྔོན་མ་ནས་རྩེ་ཡིན་ནའི་ཁོ་དེ་འདྲའི་གོ་སྐབས་མེད་ཙང་། ད་ཁོ་ཚོ་དེ་འདྲའི་གོ་སྐབས་ཅིག་བསྐྲུན་ཐུབ་པ་ཡིན་ན་བོད་པའི་སྤྱི་ཚོགས་ནང་ལ་ཡ་གཟུགས་པོའི་འཕྲོད་བསྟེན་ལ་ཡ་ཞེ་པོ་ཅིག་ཕན་གྱི་རེད་བསམ་འདུག་ཁ་སང་ཁོ་ཚོ་ཟླ་བ་གསུམ་ཙམ་ནས་ཁོ་ཚོ་གྲ་སྒྲིག་བྱས་བསྡད་པའི་སྐབས་ལ་པའུན་10་ཆག་སོང་ལབ་འདུག་ཀི་ལོ་5་ཆག་སོང་དེ་འདྲ་ལབ་མཁན་མང་པོ་འདུག་འདི་ཡིན་དུས་ཙམ་པ་ང་ཚོ་མུ་མཐུད་ནས་འདི་འདྲའི་ཅིག་ལས་འགུལ་ཅིག་སྤེལ་ཐུབ་པ་ཡིན་ན། རྩེད་མོ་རྐང་རྩེད་སྤོ་ལོ་གཅིག་པོ་ཅིག་མིན་པ་རྩེད་མོ་གཞན་དག་ལ་ཡིན་ནའི་རེད། ད་ག་ནང་བཞིན་བུད་མེད་ལ་ཡ་ལོ་ན་40་རྒན་པ་ལ་ཡ་འདི་འདྲའི་གི་འཕྲོད་བསྟེན་གྱི་དམིགས་ནས་འདི་འདྲའི་རྩེད་འགྲན་བྱུང་ན། ང་ཡིན་ན་ང་རང་ཉམས་མྱོང་འདི་འདྲའི་ཅིག་ཡོད་ཙང་ལོ་40། ད་ལོ་60་བརྒལ་ནས་ཀྱང་ག་དུས་ན་མུ་མཐུད་ནས་རྩེ་གི་ཡོད་ཙང་། འདི་འདྲའི་ཅིག་ཁོང་ཚོ་ལ་ཡ་སེམས་ཤུགས་སྤར་ནས་བྱུང་ན་བསམ་བྱས་ནས་ཚེ་རིང་ཡེ་ཤེས་ཀྱིས་རྐང་འགན་འཁྱེར་བྱས། ཨ་ནི་ད་རེས་ཨ་ཕ་བཙུགས་པའི་རྒྱུ་མཚན་འདི་འདྲ་ཞིག་ཐུག་པ་རེད། ད་ནང་བཞིན་ཨ་ཕ་བོད་ཀྱི་རྐང་རྩེད་སྤོ་ལོའི་ཚོགས་པའི་འགན་འཛིན་ཚེ་རིང་ཡེ་ཤེས་ལགས་ཀྱིས་ཆེས་ཐོག་མའི་ཨ་ཕ་གསེར་གྱི་ཕོར་པ་རྐང་སྤོལ་འགྲན་བསྡུར་འདི་བཞིན་ཟླ་བ་འདིའི་ཚེས་14་ནས་29་བར་འཚོགས་ཀྱི་ཡོད་པ་དང་། རྩེད་འགྲན་འདིའི་ནང་ལ་རྒྱ་གར་དང་བལ་ཡུལ་ནས་རུ་ཁག་14་མཉམ་ཞུགས་གནང་ཡོད་སྐོར་གསུངས་ཡོད་པ་རེད། ང་ཚོ་ད་ལན་གྱི་ཊོར་ན་མེན་ཊི་འདི་ལ་ང་ཚོ་ཊིམ་14་ཡོད། ཨ་ནི་ད་ལྟ་ཊིམ་14་དེ་ས་ཆ་ད་ལྟ་ང་ཚོ་བལ་ཡུལ་ནས་ཀཏ་མན་ཌུ་ནས་ཊིམ་གཅིག་བྱས། ཨ་ནི་སྒང་ཏོག་ནས་གཅིག་བྱས། རྡོ་རྗེ་གླིང་ནས་གཅིག་མེའོ་གཞིས་ཆགས་ནས་གཅིག་ཨོ་རི་ས་ནས་གཅིག་ཨ་ནི་ལྡེ་ར་ལྡུན་ད་ལྟ་ཀླེ་མེན་ཊའུན་ནས་གཉིས། བདེ་སྐྱིད་གླིང་ནས་གཅིག་ལྡི་ལི་ནས་གཅིག་པོན་ཊ་ནས་གཅིག་པུ་རུ་ཝ་ལ་ནས་གཅིག་དྷ་རམ་ས་ལ་ནས་གཅིག་ཨ་ནི་ད་ལྟ་ཀོ་ལི་གྷལ་ནས་གཅིག་ཨ་ནི་ད་ལྟ་མོན་གྷོ་ནས་གཅིག་བྱས། ཨ་ནི་ང་ཚོ་འདུག་སེ་ཊིམ་14་ཆགས་ཡོད་འདུག་རོ། ང་ཚོ་ད་ལྟ་ཊོར་ན་མེན་ཊི་འདི་གི་དུས་ཡུན་བྱེད་རོགས་འདི་ད་ལྟ་དེ་རིང་ ང་ཚོ་འདུག་སེ་འགོ་བཙུགས་རེད། དེ་རིང་ད་International Father's Day ཆགས་བསྡད་འདུག་ཨ་ནི་ད་རྩེད་མོ་རྩེ་མཁན་ཚང་མ་40 plus པཱ་ལགས་རྐྱང་རྐྱང་ཡིན་འདུག་དེ་ནི་ང་ཚོ་གི་ཊོར་ན་མེན་ཊི་དེ་པཱ་ལགས་ལ་ཌེ་ཌི་ཀེ་ཊི་བྱས་ཡོད་འདུག་དེ་ནི་ང་ཚོ་ཉིན་མོ་དེ་ད་འདུག་སེ་སྟབས་བསྟུན་བྱས་ནས་འགོ་བཙུགས་ཡས་བྱས། ཨ་ནི་ད་ང་ཚོ་ཕའི་ནལ་དེ་ད་རེས་29། སྤྱི་ཟླ་6པའི་ད་རེས་29ལ་འདུག་སེ་ཆགས་ཀྱི་རེད་ལབ་ཞུ་ཡས་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤེ་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།